ལགས་སོ། རྒན་དྲི་བ་ཞུ་ཆོག་པ་བྱེད། དེ་ནས་ད་ལྟ་རྒན་ལགས་ཀྱིས་བྱས་ཙང་ད་ལྟ་དེ་རང་རྒྱུད་པ་མན་ཆད་ཀྱི་གང་ཟག་གི་བདག་མེད་བཞག་སྟངས་སྐོར་དུ་ཧ་ལས་ཡ་གསལ་པོ་ཅིག་གསུངས་གནང་སོང་། ད་དེའི་སྐོར་ལ་དྲི་བ་ཁ་ཤས་ཞུ་ཡ་ཡིན་རེད་བ། ད་ལྟ་ཨ་ནི་རང་རྒྱུད་པ་མན་ཆད་ཀྱི་གང་ཟག་བདག་མེད་བཞག་དེ་ཡང་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་རང་རྐྱ་ཐུབ་པའི་རྫས་སུ་མེད་ཟེར་ཡ་དེ་རྫས་བཏགས་གཉིས་སུ་ཕྱེ་ཡི་རྫས་དེ་བཞག་དགོས་རེད་ཟེར་བ་རྒན། ད་གཞུང་མང་པོ་ཉིད་ནང་རྫས་བཏགས་གཉིས་དེ་དངོས་འགལ་ཡིན་ཟེར་གསུངས་ས་མང་པོ་ཡོད་རེད། ཡོད་ཡ་ཡིན་ཙང་ནི་སེམས་ཙམ་པ་ཡན་ཆད་ཀྱིས་དཔེར་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཚོ་གིས་ཨ་ནི་གང་ཟག་རྫས་ཡོད་ཁེགས་འགྲོ་དེ་གང་ཟག་བཏགས་ཡོད་རྟོགས་ཀྱི་ཡོད་པ་ཡིན་ན། ད་གང་ཟག་རང་རྐྱ་མེད་པ་དེ་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་མེད་དགག་མ་ཡིན་པའི་ཐལ་བའི་སྐྱོན་དེ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དྲི་བ་དང་པོ་དེ་བྱས་རེད་བ། ད་དྲི་བ་དང་པོ་ཡིན་ད། དེ་འདྲ་ཡིན་ཙང་དངོས་འགལ་ཡིན་ན་གཅིག་ཁེགས་རེད་ལ་གཅིག་ངེས་པར་དུ་རྟོགས་དགོས་ཡ་ཡོད་མ་རེད། དཔེར་ན་དབུ་མ་ཐལ་འགྱུར་ལུགས་ལ་མཚོན་པ་ཡིན་ན། རང་བཞིན་མེད་པ་དང་རང་བཞིན་གྲུབ་པ་གཉིས་དེ་དངོས་འགལ་རེད། རང་བཞིན་མེད་པ་དང་རང་བཞིན་གྲུབ་པ་གཉིས་དངོས་འགལ་ག་ས། རྫས་སུ་མེད་པ་དང་། རྫས་སུ་མེད་པ་དང་བཏགས་པ་ཡོད་པ་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་དང་བཏགས་ཡོད་གཉིས་པོ་དེ་དངོས་འགལ་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་བཀག་གི་རེད་ལ་བཏགས་ཡོད་རྟོགས་དགོས་ཡ་ཞིག་མ་རེད། ལགས་སོ་ལགས་སོ། ད་གལ་ཏེ། དེ་ནང་བཞིན་བྱེ་བྲག་སྨྲ་བའི་ལུགས་ལ་དང་རྫས་བཏགས་གཉིས་པོ་དེ་དངོས་འགལ་ཡིན་ན་ཡང་རྫས་ཡོད་བཀག་གི་རེད་ལ་དེ་ཚུར་ཤོག་ཡིན་གཅིག་མིན་གཅིག་བློ་ད་ག་རང་གིས་བཏགས་ཡོད་རྟོགས་གི་མ་རེད། ལགས་སོ་ལགས་སོ་རྒན། དེ་ནས་ད་ག་རང་སྐུ་མཁྱེན། ད་ལྟ་རྫས་ཡོད་དང་དོན་དམ་བདེན་པ་གཉིས་དོན་གཅིག་ཡིན་གསུངས་སོང་བ་བྱེ་བྲག་སྨྲ་བའི་ལུགས་ལ། རེད་རེད། རེད་བ། ད་རྫས་ཡོད་བཏགས་ཡོད་བཞག་སྟངས་དེ་བསྡུ་བ་ལས་བཤད་པ་ནང་བཞིན་གྱི་རེད་བ། རེད། ཨ་ནི་རང་རྒྱུད་པ་མན་ཆད་ཡོངས་རྫོགས་གཅིག་པ་ཡིན་གསུངས་སོང་བ། ད་ལེགས་བཤད་སྙིང་པོ་འདི་འདྲ་ཞིག་གསུངས་ཡོད། རྨ་དང་ནགས་ཚལ་ལ་སོགས་པ་རིགས་ཐ་དད་ལ་བརྟེན་པ་ནི་འདུས་པ་ཡིན་ལ་དེ་རྫས་སུ་མེད་ཀྱང་། རྟེན་གཅིག་ལ་བརྟེན་པའི་རིགས་མཐུན་པའི་ཕྲ་རབ་རྣམས་ནི་བསགས་པ་ཡིན་ཞིང་དེ་བཞིན་དུ་བུམ་པ་ལ་སོགས་པ་ཡིན་པས་དེ་ནི་ག་རེ་རེད། ཨ་ནི་རྫས་སུ་ཡོད་དོ་ཟེར་བ། དེ་ལ་འོ་ཙམ་པ་ལ་བྱེ་བྲག་སྨྲ་བའི་བུམ་པ་དེ་རྫས་ཡོད་དང་དོན་དམ་བདེན་པ་འདོད་ཀྱི་རེད་པས། གཅིག་དེ་གཅིག་བྱས། རྒན་དེ་ནས་ང་ཚོ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་རེད་བ། ཀུ་ཅི་ཀུ་ཅི་ཀུ་ཅི། ད་མཉམ་དུ་ཞུ་ཆོག་མ་ཟེར། རྗེས་ལ་ངས་གོ་གོ་རག་མ་རག་ཧ་གོ་མ་ཟེར་བ། ཨ་ནི་རྗེ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན་དགོངས་པ་རབ་གསལ་ནང་ལོགས་ལ། མཛོད་འགྲེལ་གནས་དགུ་པ་ལས་བཤད་པ་ནང་བཞིན་གྱི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་བློ་ལྷན་སྐྱེས་ཡོད་ཀྱང་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པ་འཛིན་པ་ལ་བློ་ལྷན་སྐྱེས་ཡོད་མ་རེད། བྱས་ཙང་། ང་ཚོ་གི་ཨ་ནི་ག་རེ་ཟེར་གང་ཟག་བདག་མེད་དེ་ལ་ཕྲ་རགས་གཉིས་བཞག་བསྡད་པའི་བཟོ་འདྲ་སླེབས་ཀྱི་འདུག་བ་རྒན་ལགས། ཨོ་ད་དེ་ཚོ་གང་ག་དེ་ག་རེ་ཟེར་ན་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་མ་ཡིན་པའི་གང་ཟག་གི་བདག་མེད་འདོད་སྟངས་དེ། ད་མདོ་བྱས་ན་ཁུངས་ག་འཇོག་གི་རེད། དེ་ང་ཚོ་གསལ་པོ་ཞེ་པོ་ཅིག་དགོས་ཀྱི་འདུག་ར་བ། འདི་འདྲ་ཅིག་ལ་གང་ཟག་བདག་མེད་རང་རེད། ད་གསུང་གི་རེད་ཟེར་ཡ་ཅིག་ཡོད་རེད་བ། བྱས་ཙང་ད་ཁྱེད་རང་ངའི་དྲི་བ་དང་པོ་དེ་ངས་བཞེས་འགྲོ་བྱེད་ས་ག་རེ་བ་དེ། ཨའོ། བུམ་པ་ལ་སོགས་པ་དེ། ཨོ་དེ། དྲི་བ་དང་པོ་དེ་ལན་རྒྱག་དང་འགྲིག་ས། བྱས་ཙང་ང་ད་དེ་མི་མང་པོ་འཁྲུལ་གཞི་བྱུང་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ཟེར་ན་མིང་ཙམ་ཞིག་འཁྲུལ་བ་རེད། སྐབས་དེ་དུས་རྟོག་གེ་འབར་བ་ནས་གསུངས་བསྡད་ཡ་དེ་བསགས་པ་ལ་བཏགས་པ་ཡོད་པ་དང་འདུས་པ་ལ། དེ་ནས་རྫས་སུ་ཡོད་པ་བཤད། དེའི་རྫས་ཡོད་དང་བཏགས་ཡོད་དང་སྐབས་འདིའི་རྫས་ཡོད་བཏགས་ཡོད་དེ་ཚིག་ཙམ་རེད་མོད་དོན་དེ་ལ་དཔེ་དུ་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་བུམ་པ་དེ་རིགས་མཐུན་པའི་རྫས་ཡོད་བསགས་པ་ཡིན་ཙང་ཁོ་རྫས་ཡོད་ཟེར་ཡོད་རེད། དེ་ནས་གཅིག་དེ་དེ་ཟེར་སོང་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཏེ། དེ་ད་ངས་སྤྱིར་བཏང་གཏོང་གི་ཤེས་ཤེས་དུ་འགྲོ་སོང་བ་ཡིན། བྱས་ཙང་རང་རྐྱ་ཐུབ་པའི་རྫས་ཡོད་མེད་པ་ཟེར་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་མ་ཡིན་པའི་འདོད་ཡ་དེ་ལ་རེད་བ། ཨ་ནི་རྒྱ་གཞུང་དང་མདོ་གི་ནང་ལ་ཁུངས་གསལ་ཤོས་ཀྱི་ག་རེ་ཡོད་རེད་ཟེར། འདི་འདྲ་ཅིག་ལ་གང་ཟག་གི་བདག་མེད་བཞག་གི་རེད་ཟེར། ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད་བ་རྒན་ལགས། དེའི་ཐོག་ལ། ཐུན་མོང་མ་ཡིན་པ་ཟེར་ན་ད་ག་འདྲ་རེད་ཟེར་ན། བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་གྱི་རང་སྡེ་སུ་འདྲ་ཞིག་ཡིན་ན་ཡང་གང་ཟག་བདག་ཏུ་མེད་ཟེར་དེ་ཡོད་དེ་གང་ཟག་རྫས་སུ་མེད་པ། གང་ཟག་རང་དབང་བ་མེད་པ་ཟེར་གི་ཡོད་རེད། ཚིག་ཙམ་ཚང་མ་ཚུད་གི་ཡོད་རེད། རྫས་སུ་མེད་ཟེར་གྱི་གང་རྫས་སུ་མེད་རྒྱུ་གི་རྫས་ཡོད་དེ་ངོས་འཛིན་སྟངས་ལ་ཕྲ་རགས་ཤོར་འགྲོ་གི་ཡོད་རེད། གང་རྫས་སུ་མེད་ཟེར་གི་མེད་རྒྱུ་གི་རྫས་དེ་ལ། དབུ་མ་ཐལ་འགྱུར་བ་ནང་བཞག་ནས་དེའི་རྫས་དེ་ག་ཟེར་ན་རང་བཞིན་གྲུབ་པ་བདེན་པར་གྲུབ་པ་ལ་ངོས་འཛིན་ཚུལ་འགྲོ་ཧ་ཅང་ཕྲ་སོང་བ་རེད། བྱེ་བྲག་སྨྲ་བས་རྫས་སུ་མེད་ཟེར་གྱི་གང་མེད་རྒྱུ་གི་རྫས་ཀྱི་དེ་བཏགས་ཡོད་ཀྱི་ཟླས་གྲུབ་པའི་རྫས་ཡོད་དང་བསྡུ་བ་ལས་བཤད་པའི་རྫས་ཡོད་རང་ལ་བཞག་དེ་ཚོ་རགས་སོང་བ་རེད། ཨོ་ལགས།